ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཅིག་ད་ཅིག་ཆོས་དང་རིག་གཞུང་འདྲ་ཡོད་བསྡད་པ་འདི་ཅིག་སྲུང་སྐྱོབ་བྱེད་ཡག་སྲུང་སྐྱོབ་བྱེད་སྟངས་འདི་ལྷ་ཁང་བཞེངས་ཡག་སྐུ་བཞེངས་ཡག་སྐད་ཆ་མ་རེད། ད་སྲུང་སྐྱོབ་བྱེད་སྟངས་དེ་ག་རེ་ཟེར་ལབ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་སློབ་དཔོན་དབྱིག་གཉེན་གྱིས། ད་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། ལྷ་ཁང་ནང་ལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་བརྩིགས་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། ལུང་རྟོགས་ཀྱི་ཆོས། ལུང་གི་ཆོས་ཟེར་ཡ་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡོད་བསྡད་པ་ཅིག་བྱས། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་དོན་དག་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ལུང་གི་བསྟན་པ། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་ཡག་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། རེད་མ་གཏོགས་དགོན་པ་ཅིག་ཡོད་པ་དང་ལྷ་ཁང་ཅིག་ཡོད་པ་དང་དེ་ཚོགས་ཚོགས་མཁན་མི་རུ་གུ་རུ་ཞིག་བྱས་བྱས་ཅིག་བྱས་བསྡད་པ་འདི་བསྟན་པ་འཛིན་པ་ལ་ཟེར་གྱི་མ་རེད་ད། ད་ང་དྲང་པོ་བཤད་ཀྱི་ཡོད་ད། ཤེས་སོང་། ང་སྐད་ཆ་འདྲ་ཆགས་པོ་ཤེས་ཀྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ།